རྒྱ་ཆེ་བའི་རྩམ་ཟན་ལ་འཚམས་འདྲི་ཞུ་ལ་གོ་བ་གང་དུ་སོང་གི་རྣམ་པ་ཚོ་ངའི་ཚེ་ན་ཆེ་བ་དེ་ནས་ཕ་སྐད་གཙང་མའི་གླེང་སྟེགས་ངའི་བརྒྱུད་ལམ་འདི་དུ་སླར་ཡང་ཕེབས་པ་དགའ་བསུ་ཞུ། བྱས་ན་དེ་རིང་གི་བརྙན་ཐུང་གི་བརྗོད་བྱ་དེ་གཙོ་བོ་ག་རེ་བྱས་པ་ཡིན་ན་ཡང་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཐ་སྙད་དེ་འདྲས་ཅིག་མ་དག་རྒྱུན་འབྱམས་སུ་འགྲོ་བསྡད་པའི་ཐ་སྙད་དེ་འདྲས་ཅིག་ཡང་རྣམ་པ་ཚོ་ལ་ཡ་གསལ་བཤད་ཞུ་སྙིང་འདོད་སོང་། དེ་ག་རེ་ཞུས་པ་ཡིན་ན། བརྒྱ་ཆ་100་ནས་90%་དེ་ལ་ཡ་རྐང་སུག་ཟེར་གྱི་རེད། བྱས་ན་རྐང་སུག་ཟེར་དེ་བོད་སྐད་གཙང་མ་ཞིག་རེད་པས། ཁྱེད་རང་ཆ་མཚོན་པ་ཡིན་ན་བོད་སྐད་རེད་བསམ་གྱི་འདུག་གས། བོད་སྐད་གཙང་མ་ཞིག་རེད་བསམ་གྱི་འདུག་གས། དེ་བོད་སྐད་གཙང་མ་ཞིག་མ་རེད། བོད་སྐད་གཙང་མ་མིན་པའི་ངས་རྣམ་པ་ཚོ་ལ་ཡ་བརྙན་ཐུང་འདི་མཇུག་བར་དུ་གཟིགས་རོགས་གནང་། རྐང་སུག་ཟེར་དེ་བོད་སྐད་གཙང་མ་ཞིག་མ་རེད། རྒྱུ་མཚན་ག་རེ་བྱས་པ་ཡིན་ན་དེའི་ནང་ལོགས་ལ་ཡ་སྒྲ་དག་གི་ཡོད་མ་རེད། སྒྲ་མ་དག་པ་ཅིག་ཡོད་རེད། སོང་ཙང་སྒྲ་མ་དག་པ་དེ་ག་འདྲས་ཆགས་རེད། དེའི་བརྒྱུད་རིམ་དེ་བྱས་པ་ངས་རྣམ་པ་ཚོར་ཞུ་གི་ཡིན། དངོས་གནས་བྱས་པ་ཡིན་ན་འདི་ལ་ག་རེ་ཟེར་བ་ཟེར་ན་བོད་སྐད་གཙང་མའི་ཐོག་ནས་ཞུས་པ་ཡིན་ན་རྐང་ཤུབས་ཟེར་གྱི་རེད། རྐང་ཤུབས། ལག་པ་གྱོན་ཡ་ལག་ཤུབས། ད་ནང་བཞིན་ནུ་མ་ཁེབས་པ་ལ་ནུ་ཤུབས། ད་ནང་བཞིན་གྲི་དེ་འདྲའི་ཤུབས་གྲི་ཤུབས་ཟེར་གྱི་རེད། ང་ཚོ་གྲི་སུབ། ནུ་སུབ། ལག་སུབ་དེ་འདྲའི་ཟེར་གྱི་ང་ཚོས་ནམ་ཡང་བེད་སྤྱོད་གཏང་གི་ཡོད་མ་རེད། ཡིན་ན་ཡང་རྐང་ཤུབས་ལ་ཡ་རྐང་སུབ་ག་འདྲས་ཆགས་རེད་ཟེར་བ་ཡིན་ན། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ད་གཞིས་ཆགས་ཐོག་མ་ཆགས་ནས་བཟུང་བྱས་སློབ་གྲྭ་ཁག་དེ་འདྲས་བཙུགས་པ་རེད། སློབ་གྲྭ་ཁག་བཙུགས་པའི་རྗེས་ལ་ཡིན་པ་ཡིན་ན། ད་རྒྱ་བལ་འབྲུག་གསུམ་ནས་ཧི་མ་ལ་ཡའི་རི་རྒྱུད་ཡང་ད་ནང་བཞིན་སླེབས་རེད། ཧི་མ་ལ་ཡའི་རི་རྒྱུད་ཟེར་དུས་དཔེ་ཆ་བཞག་པ་ན་སི་ཀིམ་ཡོད་རེད་བ། སི་ཀིམ་ཡོད་རེད། ཀ་ལོན་སྦུག་ཡོད་རེད། དར་ཇི་ལིང་ཡོད་རེད། དེ་ག་ལ་བོད་རིགས་བོད་པ་དཔེ་མང་པོ་ཡོད་རེད། དེ་ག་འདྲ་བོ་བྱས་ད་ནི་ནེ་པ་ལི་སྐད་ཤུགས་ཆེན་པོ་ཞེ་པོ་ཞིག་རྒྱག་གི་ཡོད་རེད། བོད་པའི་སྐད་ཤུགས་ཆེན་པོ་རྒྱག་མཁན་ཁོ་རང་ཚོ་ལ་ཡིན་པ་ཡིན་ན་ད་སྐྱོན་ཆེ་ཤོས་ཤིག་ག་རེ་ཟེར་ན་ཤ་དེ། ཤ་ཡི་སྒྲ་དེ་གསལ་པོ་ཞིག་འདོན་ཐུབ་ཀྱི་མ་རེད། བ་ན་ན་ཤོཊ་ལ་ཡ་བ་ན་ན་སོཊ། ཤོཊ་ལ་ཡ་སོཊ། ཤོག་ལ་ཡ་སོག། ད་ནང་བཞིན་ཤའིན་ལ་ཡ་སའིན་ཟེར་གྱི་རེད་བ། སོང་ཙང་རྐང་ཤུབས་ལ་ཡ་རྐང་སུག་ཟེར་ལབ་རེད། རྐང་ཤུབས་ལ་ཡ་རྐང་སུབ་རྐང་སུབ་ཅེས་རྐང་སུབ། རྐང་སུབ་ག་རེ་བྱས་ནས་ཆགས་པ་རེད། ལག་ཤུབས་ལ་ཡ་ལག་སུབ་ག་རེ་བྱས་ནས་མ་ཆགས་རེད་ཟེར་བ་ཡིན་ན། རྐང་ཤུབས་དེ་ཡིན་གཅིག་སློབ་གྲྭ་འགྲོ་དུས་གྱོན་དགོས་དུས་ཙང་དེ་སྤྱོད་གོ་ཆོད་དགོས་ཡོད་ཙང་ང་རང་ཚོའི་དུས་ཐ་སྙད་དེ་རྒྱུན་ལྡན་ཁ་ལ་ཡང་སྤྱོད་གོ་ཆེན་པོ་ཆགས་དགོས་རེད། སོང་ཙང་ད་ག་ལེ་ག་ལེ་ག་རེ་ཆགས་རེད་ཟེར་ན་རྐང་ཤུབས་དེ་ག་རེ་ཆགས་ན་རྐང་སུབ་གྱུར། རྐང་སུབ་ལ་གྱུར། རྐང་སུབ་དེ་ག་ལེ་ག་ལེ་རྐང་སུག་གྱུར། སོང་ཙང་དེ་ཤ་ད་རྐང་སུག། ད་རྐང་སུག་དེ་ནས་ག་རེ་ཆགས་རེད། ཨོམ་སུག། ཨོ་སུག། ད་དེ་ཤ་ག་རེ་བེད་སྤྱོད་གཏོང་གི་རེད། ངས་ཨོ་སུག་ག་འདུག། ངས་ཨོམ་སུག་ཟེར་ཁ་ཤས་ཀྱིས་ཨོམ་སུག་ཨུ་སུག། ད་དེ་འདྲའི་ཁ་སྐད་འདྲ་མི་འདྲ་རྒྱག་གི་ཡོད། ད་དེ་བྱུང་ན་རིམ་པ་དེ་དེ་འདྲས་ཅིག་རེད། སོང་ཙང་རྐང་སུག་ཨོམ་སུག་ཨུ་སུག་ཟེར་དེ་འདྲས་ཡིག་ཐོག་ལ་བྲིས་ཡ་ཡོད་རེད་པས། ཡིག་ཐོག་བྲིས་ན་ནོར་གི་ཡོད་རེད། སོང་ཙང་ད་ཡིག་ཐོག་ཧྲ་ཏག་ཏག་དེ་ག་རེ་ཟེར་ན་རྐང་ཤུབས་རེད། སོང་ཙང་ང་རང་ཚོའི་རྒྱུན་ལྡན་འཚོ་བའི་ཁྲོད་ལ་རྐང་ཤུབས་བྱས་བྱས་བེད་སྤྱོད་བཏང་ན་ཡག་ག་ཡོད་རེད། སོང་ཙང་ཁ་སྐད་རྒྱག་པའི་སྐབས་ལ་རྒྱུན་ལྡན་འཚོ་བའི་ཁྲོད་ལ་ང་རང་ཚོ་བོད་སྐད་རྒྱབ་དུས་སྐབས་སུ་ལ་ཡིག་ཐོག་དང་མཐུན་པ་ཅིག་རྒྱག་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཡིག་ཐོག་ལ་ཡ་ག་ཚོད་ཉེ་བ་ཅིག་ཁྱོད་རང་གིས་འདི་རྒྱབ་ཐུབ་པ་ཡིན་ན་འདི་ག་ཅིག་གིས་ཁྱོད་རང་ལ་ཡ་བྲིས་ཡ་ལས་སླ་པོ་ཆགས་རེད། གོ་བརྡ་འཕྲོད་ཡ་ལས་སླ་པོ་ཆགས་རེད། ཁྱོད་རང་གི་བོད་སྐད་དེ་རྒྱུན་དུ་ལ་ཡ་གནས་ཚུལ་གཅིག་གི་གོང་མཐོར་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཞེ་དྲག་རེད། ད་འདི་བོད་སྐད་གཙང་མ་ཟེར་མ་ཟེར་སྐད་ཆ་ཞིག་མ་རེད། ད་འདི་མ་དག་རྒྱུན་འབྱམས་སུ་ཕྱིན་པའི་ཐ་སྙད་ཅིག་རེད། སྒྲ་དག་གི་ཡོད་མ་རེད། དེ་ལ་ཡ་སྒྲ་མ་དག་པའི་སྐད་རེད། སོང་ཙང་དེ་ངས་ང་ཚོ་ག་རེ་ཕྱིན་པ་རེད་ལབ་པ་ཡིན་ན་པེ་ཤ་ཟེར་ཡ་དེ་འདི་ཡང་སྒྲ་མ་དག་པའི་ཅིག་རེད་བ། སྐད་རིགས་གཞན་དག་ཡིན་པ་གང་ཞིག་ལ་སྐད་རིགས་གཞན་དག་གི་སྒྲ་ཡག་པོ་ཞིག་ཐོན་མ་ཐུབ་པ་ཕྱིན་དེ་ནི་པེ་ཤ་ཆགས་པ་རེད་བ། ཡིན་རྒྱུ་པེ་ས་རེད་བ། ད་ནང་བཞིན་རྐང་ཤུབས་ལ་ཡིན་པ་ཡིན་ནའི་རྐང་ཤུབས་བྱས་བྱས་བེད་སྤྱོད་བཏང་ནི་ཡག་ག་ཡོད་རེད། ཡག་ག་ཡོད་རེད་ཟེར་ནི་མི་འདུག། རྐང་ཤུབས་བཏང་དགོས་ཀྱི་ཡོད་རེད། འདི་ཚད་ལྡན་ཆགས་ཀྱི་ཡོད་རེད། སོང་ཙང་རྣམ་པ་ཚོས་དེ་རིང་ག་རེ་མཁྱེན་པ་ཟེར་ན། དེ་ལ་ཡང་རྐང་སུག་མིན་པ་བྱས་རྐང་ཤུབས་བྱས་བྱས་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ད་འདི་ཐ་སྙད་འདི་ཚད་ལྡན་ཡིན་པ། རྐང་སུག་ཟེར་དེ་ཚད་ལྡན་མིན་པ་ཞིག་དེ་རྣམ་པ་ཚོས་མཁྱེན་པ་རེད། སོང་ཙང་ཉི་མ་ད་རིང་ནས་བཟུང་བྱས་རྣམ་པ་ཚོས་རྐང་སུག་གི་ཚབ་ལ་ཡ་རྐང་ཤུབས་བྱས་བཀོལ་སྤྱོད་གནང་རོགས་གནང་ཞུ་ཡ་ཡིན། བྱས་ན་དེ་རིང་གི་ལེ་ཚན་འདི་ད་གར་མཚམས་བཞག་རྒྱུ་ཡིན། གསན་གཟིགས་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བྱས་ན་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཞུ་དོ་བྱ་དགོས། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན།